ཞལ་ཁ་ཆེར་དང་རེ་ལིང་རེད། འདི་ད་ངས་གཏོར་ཡ་མེད། རྒྱབ་ལོགས་ནས་འདི་བྱས་ཡིན་པ། འདི་ཚང་མ་རེ་ལིང་ལངས་དེ་ནས་བཟོ་བཅོས་བྱས་ཡིན་པ། ད་ལྟ་དེ་ངས་མི་མང་ཚོར་དཀའ་ངལ་ཞུ་འཕྲད་འདུག་ད་ནས་གསུང་ཆོས་དང་དེ་ནས་ཡོང་དུས་གང་ལ། མི་སྡེབ་གཅིག་ལ་ནི་50 60 100 200དེ་ནས་ཡོང་དུས་གང་ལ་ལམ་ཁ་ཆུང་ཆུང་བྱས་མི་ཐར་གི་མི་འདུག་ཨ་ནི་བི་ཇ་ཞུ་མ་ཡར་མར་རིལ་འགྲོ་ས་རེད། ཉི་མ་འདི་ང་ཚང་མ་ཤིང་ནགས་རེད་ལ། ཨ་ལས། ཤིང་ནགས་བྱས་ཟ་འབུ་དང་ཚེར་མ་དང་དེ་འདྲ་བྱས་འགྲོ། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་འདི་ངའི་མཉམ་དུ། བྱང་ཆུབ་རྡོ་རྗེ། ཅོ་ཅོ་བྱང་ཆུབ་རྡོ་རྗེ་ཡོད་རེད། ཨ་ནི་ཅོ་ཅོ་ཁོ་རང་གིས་གཅིག་གར་ད་ལྟ་ཕྱག་ལས་གནང་གི་ཡོད་ཏིས་ངོ་སྤྲོད་བྱེད་ཀྱི་ཇི་ལྟར་ཡིན། ང་འདི་སྤྱི་ཚོགས་ཞབས་ཞུ་བ་ཡིན་ལ། དེ་ནས་མི་རྡ་རམ་ས་ལ་ལ་འདས་གྲོངས་འགྲོ་མཁན་དང་འདི་ཚོ་ལ་རོགས་པ་བྱས་ནས་ད་ལོ་20འགྲོ་སོང་། ཨ་ནི་དེ་གླིང་སྐོར་སྡེ་བ་དང་མ་ཎི་དང་འདི་བྱས་ནས་2021 སྤྱི་ཟླ་9པ་ནས་འདི་བྱེད་ཀྱི་ཡིན་ལ། ལགས་སོ། བྱས་ན་བྱས་ཨ་ནི་འདི་སྔོན་མ་ལོ་དེ་ལམ་ཁ་ཞེ་པོ་ལུག་རེད་ལ། ལམ་ཁ་ལུག་བྱས་མི་འདི་ཚོ་སྐོར་ར་འགྲོ་ས་མེད་བྱས་རོགས་ལ་སྐོར་ར་འགྲོ་ས་མེད། ཨ་ནི་ད་མི་ཚང་མ་སྐོར་ར་འགྲོ་ས་མི་འདུག་འདི་མ་སོང་བས་ན་རི་ཚང་མ་ཉོར་འགྲོ་ས་རེད། འདི་ས་ཆ་འདི་ཚང་མ་འདི་རེད། ཤིང་ནགས་ས་ཆ་རེད། ཤིང་ནགས་ས་ཆ་སོང་ཙང་ཨ་ནི་གཞུང་གིས་འདི་འདྲའི་ལག་པ་འཆང་ཆོག་མི་འདུག་ཨ་ནི་ངས་ཀྱིས་ད་ཞལ་འདེབས་བསྡུས་བྱས་འདི་བྱས་པ་ལ་ཞལ་འདེབས་བསྡུས་བྱས་ཨ་ནི་འདི་བྱས་འདི་ག་ལ་ངས་འདི་ལ་འདི་འགྲོ་སོང་། ཀླད་འབུམ་19ལས་སོང་། 19ལས་ནི་17འགྲོ་སོང་། 17འགྲོ་སོང་། ད་ལྟ་ཨ་ནི་འབུམ་2ལྷག་ཆོག་འདི་ད་འདི་རྒྱབ་བཞག་ཡིན་པ་ལ། དེ་བྱས་ད་ཡི་སྒོ་ནས་ཚུར་མ་ནི་ལམ་ཁ་ཞྭ་ཁ་ཆུང་ཆུང་ཞིག་ད་ལམ་ཁ་འདི་ཞྭ་ཁ་ཆེར་ཆེར་འདི་བྱེད་ཀྱི་ཡོད་ལ། ཞྭ་ཁ་ཆེར་བཏང་རི་ལིང་བཏང་ཨ་ནི་སོ་ལར་འདི་བྱས་ཡིན་པ་ལ། སོ་ལར་སྦྱིན་བདག་དེ་རག་སོང་། འདི་ལམ་ཁ་ཆེར་བཏང་ད་ལྟ་ནི་འགྲོ་སོང་འདི་ཏིས་འགྲོ་ཡ་ཏིས་མང་འགྲོ་སོང་། ཡར་སླེབས་ཡ་དེ་ཞེ་དྲག་སླེབས་མ་སོང་ལ། ཉི་མ་དང་ང་ཨ་ནི་ལས་གཞི་ཆེན་པོ་རེད་བ། ཨ་ནི་ཚོང་ཁང་ཟ་ཁང་མགྲོན་ཁང་ནོར་བུ་གླིང་ག་དང་ཚང་མ་ལ་ཞུ་དུས་སློང་བ་འགྲོ་ཡིན། ད་ད་ལྟ་དེ་ང་སློང་བ་འགྲོ་མེད་ལ། སློང་བ་འགྲོ་མེད་དེ་སློང་ཡ་དེ་གསལ་པོ་ཞུས་འདུག་ལ་དེ་འདྲ་བྱས་ནས། ད་ད་ལྟ་ནི་ད་དེ་ད་གླིང་སྐོར་སྡེ་བ་ལ་ཁ་ཤས་ཁ་ཤས་ངོ་ཤེས་པ་དང་དེ་འདྲ་ནི་དེ་འདྲ་གི་དེ་ཞུ་དུས་གནང་གི་འདུག་ད་ལྟ་དེ་ནི་བྱམས་བརྩེ་ཚོགས་པ་གིས་ནི་ག་ས་དེ་ཁོ་ཚོ་བསྡུས་ནས་ཁྲི་4ཙམ་གནང་སོང་། གཞན་དག་དེ་གླིང་སྐོར་ཡོང་མཁན་དང་ཨ་ནི་སྡེ་བ་ངོ་ཤེས་པ་དེ་ཚོ་ཏིས་ཏིས་བྱས་སྡེ་བ་ད་ལས་གཞི་དེ་ཏིས་བྱེད་དེ་ཡོད་ལ། ད་ད་ལྟ་འགྲོ་སོང་འདི་ཡང་མང་པོ་འགྲོ་ཡར་སླེབས་ཞེ་དྲག་སླེབས་མ་སོང་ལ། ད་ད་ལྟ་ནི་ཐེ་ཚོམ་བྱེད་ཀྱི་བྱེད་ཀྱི་དེ་བྱེད་དེ་ཡོད་ལ། ད་ལྟ་ལས་གཞི་ད་ལྟ་ཚར་མ་སོང་ལ། མི་མང་ཚོ་གིས་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡིན། ལགས་སོ། ཨ་ནི་དེ་ཨ་ཁུ་ལགས་དེ་ཁྱེད་རང་ཚོ་ག་ལ་འོར་ད་ཞལ་འདེབས་གནང་མཁན་ཁྲོད་ན་རོ། ཨ་ཁུ་གི་Google Pay དང་སི་ཀེ་ནར་དེ་ཆ་ཚང་ངས་བསྡུས་བཞག་འོར་རོ། ཨ་ཁྱེད་རང་ཚོ་འདི་བྱས་ན་འགྲིག་གི་རེད། ཨ་ནི་ཨ་ཁུ་ཁོ་རང་གི་ལས་ཀ་དེ་དཔེ་ཡག་པོ་རེད་ཤག་དེ་ང་ཚོ་གླིང་སྐོར་འགྲོ་ས་གི་ས་ཆ་དེ་རྒྱ་ཆེན་པོ་བཟོས་ཤག་ཨ་ནི་ད་ག་ནང་བཞིན་དེ་དགོང་དག་མཚན་ལ་ཡོད་ད་ང་ཚོ་དེ་ནག་ཁུང་ཡིན་དུས་རོ། ཤིང་ནགས་ཡིན་དུས་རོ། ཨ་ནི་སོ་ལར་གི་གློག་སྒར་ཤག་ད་ལྟ་སྒར་དང་སྒར་བཞིན་པ་རེད་ཤག་ད་དུང་ཨ་ཁུ་ལས་གཞི་ཡག་པོ་སྤེལ་གྱི་འདུག་རོ། ཨ་ནི་ཁྱེད་རང་ཚོ་ད་གཙོ་བོ་དེ་རྒྱབ་སྐྱོར་གནང་རོགས་བྱེད་རོ། ནམ་བར་དེ་Google Pay གི་སི་ཀེ་ནར་དང་ཆ་ཚང་བཞག་འོ། ཨ་ནི་ཨ་ཁུ་སྐད་ཆ་ཅིག་ལབ་ཡ་རུ་ཡོད། ད་ནམ་རྒྱུན་ད་ང་སྤྱི་ཚོགས་ཞབས་ཕྱི་ཡིན་པ་ད་ལས་གཞི་བྱེད་དུ་ཡོད་ལ། ད་ད་ལྟ་ཅི་ཆར་དུས་ག་ལ་མེ་ཏོག་དང་དེ་འདྲ་བཏབ་པ་ཡིན་པ་ལ། མེ་ཏོག་དེ་འདྲ་བཏབ་པ་དེ་བྱས་ཨ་ནི་ད་དེ་ལ་ཡར་རྒྱས་ལ་ཅུང་མཐའ་ཡོད་མ་རེད་ལ། ཡར་རྒྱས་ལ་མཐའ་ཡོད་མ་རེད། ད་འདི་མེད་པ་ཡང་གཞན་དག་ཡང་རྗེས་མ་འོངས་པ་ཡང་ལས་ཀ་དེ་འདྲ་མང་པོ་བྱས་ཡོད་རེད་བ། ད་གཙོ་བོ་དེ་ལ་དངུལ་ལ་རག་ལས་ཡོད་རེད་བ་ལ། ཡར་རྒྱས་ལ་ཅུང་མཐའ་ཡོད་མ་རེད་ལ། ད་ད་ལྟ་དེ་ངས་མི་མང་ཚོ་དཀའ་ངལ་ཤུགས་འཕྲད་འདུག་ད་ནི་གསུང་ཆོས་དང་དེ་ནས་ཡོང་དུས་གང་ལ་མི་སྡེབ་གཅིག་ལ་ནི་50 60 100 200དེ་ནས་ཡོང་དུས་གང་ལ་ལམ་ཁ་ཆུང་ཆུང་བྱས་མི་ཐར་གི་མི་འདུག་ཨ་ནི་བི་ཇ་ཞུ་མ་ཡར་མར་རིལ་འགྲོ་ས་རེད། ཨ་ནི་ཆེད་མངགས་ཀྱི་མི་རྒན་གོག་དང་སྤུ་གུ་ཆུང་ཆུང་དང་ཨ་ནི་དེ་རི་ལིང་མེད་ན་ནི་མ་གཡང་ལ་ཟ་འགྲོ་ས་རེད། གཡང་དེ་འདྲས་རེད། ཟེར་བོ་དེ་འདྲས་ཟ་འདི་ལ་ཟེར་ར་དེ་འདྲས་ཡོད་རེད། སི་ད་རོ་ལ། འདི་ཨ་ནི་མི་མང་ཚོ་རྒྱབ་སྐྱོར་གང་མང་གནང་རོགས་ཞུ་ཡིན་ལ། ལགས་སེ། ཨ་ནི་ཁྱེད་རང་ཚོ་ད་ཧ་གོ་ཡི་གི་རོ། སྐུ་མཁྱེན་ཚང་མ་ལོ་མཉམ་ཞུགས་གནང་རོགས་བྱེད་རོ། ཨ་ནི་གི་Google Pay Scanner དེ་ཆ་ཚང་བཞག་གོ། ཨ་ནི་ཨ་ཁུ་ལགས་ཐུགས་རྗེ་གནང་ལགས། ལགས་སོ་ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ཐུགས་རྗེ་གནང་། དཔེ་ཡག་པོ་ལས་འགུལ་དཔེ་ཡག་པོ་གནང་ཡིན་རོ། རྒྱབ་སྐྱོར་གང་མང་གནང་རོགས། ད་ངའི་ལས་གཞི་ད་རྫོགས་ཡ་མེད་ལ། ད་ལས་གཞི་གཅིག་ཡར་རྒྱས་ལ་མཐའ་ཡོད་མ་རེད་ད། ཡར་རྒྱས་མཐའ་ཡོད་མ་རེད་ལ། ད་ལྟ་འདི་མེད་པ་ལས་གཞི་མང་པོ་མང་པོ་ཡོད་ལ། མ་འོངས་པ་ད་ལྟ་མང་པོ་ཡོད་རེད་ཡ། ག་ཚོད་ད་ཨ་ཁུ་ལ་དངུལ་ག་ཚོད་ཐོབ་ཀྱི་ཆ་ཚང་ད་ག་རང་ལ་འགྲོ་སོང་བཏང་གི་རེད། ད་ཁྱོད་རང་ཚོ་ར། གླིང་སྐོར་ཁྱོད་ཚོ་ཕེབས་དུས་ཡ་ཁྱོད་ཚོ་གཟིགས་ཀྱི་རེད་ར། ད་ལྟ་དངོས་གནས་ཁོ་རང་ལམ་ཁ་དེ་ཚོ་དཔེ་ཡག་པོ་ཆགས་ཤག་ཚང་མ་ཨ་ཁུ་ཁོ་རང་གི་སྙིང་རྗེ་ད་ལམ་ཁ་བརྒྱབ་ཚར་ར། ལོ་ལོ་ད་ཚང་མ་སྲིད་ད་དེ་ནས་ཐོ་དེ་ག་འདི་ངེད་ལ་ཡོད་མ་རེད། ད་ད་ཐག་དེ་སྔོན་ཡོད་མ་རེད། ང་སྔོན་མ་སླེབས་དུས་ཡོད་མ་རེད། ཚང་མ་འདིར་ཟེར་ལམ་ཁ་སྐད་ཆ་ཞེ་དྲག་ཚོགས་ཡོད་རེད། ད་འདི་འདི་འདི་རྒྱ་ལྷག་དེ་ནས་དུ་སོང་ཐག་ཚང་མ་དེ་རྒྱབ་ཤ་ཡོད་དུ་སོང་ནས་རོ། དེ་རི་ལིང་བྱས་ད་དེ་ག་དེ་ལྕགས་ག་ཡ་ལྷག་དེ། ད་ལྟ་ལྕགས་ཉོ་བའི་དངུལ་དེ་ད་དངུལ་འདུག་ར། རེད་ཡིན། དེ་ཚང་མ་ད་དེ་བཀག་བཙུགས་རྒྱུ་དེ་ཚང་མ་སྒང་ལ་འདི་བླུགས་ཡ་རེད། རི་ལིང་བཟོ་ཡ་རེད་ལ། ད་ལྟ་འདི་བཀག་གཅིག་པུ་བཙུགས་བཞག་ཤོག་དེ། ད་འདི་ང་ཚང་མ་འདི་བྱས་པ་ལྕགས་ད་ལྟ་ཉོ་དགོས་རེད་ལ། ལགས་སེ། ད་ཁྱེད་ཚོ་ཧ་གོ་ཡོད་ཀྱི་རེད་ཡ། ད་ཨ་ནི་གླིང་སྐོར་ཕེབས་མཁན་རྣམ་པ་ར། ཨ་ནི་ཚང་མ་མཉམ་ཞུགས་གནང་རོགས་གྱིས། ད་ག་ཡིན་ར། ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ཡ་ཅི་ཅི་བཀའ་དྲིན་ཆེ། ཨོ། དེ་དེ་ད་དེ། དེ་ནས་ལམ་ཁ་དེ་ཁྱེད་ཚོ་གཟིགས་དུ་རོགས་གཡང་དེ་ཚོ། ད་ལྟ་ལས་ཀ་བྱེད་དང་བྱེད་བཞིན་པའི་སྐབས་སུ། གོ། དེ་རེད་ར། དེ། ར། ལམ་ཁ་དེ་རྒྱ་ཆེན་པོ་དེ་འདྲ་བཟོས་ཏེ་བཟོ་བཞིན་པའི་སྐབས་རེད། ཅུང་གཟིགས་དུ་རོགས། རེ་ལིང་འདི་ཚོ་རོ། ད་དེ་ནས་འདུག་ཚང་མ་རེ་ལིང་ལ་ཡིན་པ། འདུག་དེ་ནས་ཚང་མ་ཐག་དེ་ཞལ་ཁ་ཆེར་དང་རེ་ལིང་ལ། འདི་ད་ངས་གཏོར་ཡ་མེད། རྒྱབ་ལོགས་ནས་འདི་བྱས་ཡིན་པ། འདི་ཚང་མ་རེ་ལིང་ལ་དེ་ནས་བཟོ་བཅོས་རྒྱག་ཡིན་པ། ཚང་མ་བཟོ་བཅོས་རྒྱག་ཡིན་པ། འདི་སྒང་ལ་འདི་བྱེད་ཀྱི་འདུག་ག་རེ་ཟ། སོ་ལར། སོ་ལར་དེ་ལ་གཉིས་ལས། ཨ་ལས། སོ་ལར་དེ་དཀའ་ངལ་ག་རེ་འཕྲད་ཀྱི་རེད་ཟེར་ན། མང་ཆེ་སི་ཊི་རེད་བ། ཉི་མ་ཕོག་ས་ཕོག་ས་ལ་དེ་བྱས་ཡིན་པ། རེད། དེ་སོ་ལར་གཉིས་བྱས། ཨ་ནི་ཡི་སྒང་དེ་ཡང་ཉི་མ་ཕོག་ས་འདི་སྒང་སོ་ལར་གཉིས། དེ་ཚོ་འདི་ནས་འདི་སྒང་ལ་སོ་ལར་གཉིས་བྱས། ད་གཉིས་གཉིས་བྱས་བཙུགས་བཞག་ཡིན། ཏག་ཏག་རེད། ད་དེ་ཉི་མ་ཕོག་ས་དེ་སོ་ལར་གཉིས་བྱས་ཡིན། འདི་ཉི་མ་ཕོག་ས་དེ་རེད། འདི་སོ་ལར་སྒར་དང་སྒར་བཞིན་པའི་སྐབས་ཁྱེད་རང་ཚོ་གཟིགས་དང་རོགས། ཨ་ལེ། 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 ལགས་སོ། འགྲམ་དེ་གཅིག་ཡོད་རེད། འགྲམ་ལ་ཡང་སོ་ལར་ཞིག་བསྡད་འདུག་ཁྱེད་རང་ཚོ་གཟིགས་དང་རོགས། འདུག་འདི་འདུག་སོ་ལར་འདུག་ཡ་འདི་སྒང་ལ་གཅིག་འདུག་ར། སྒང་ལ་གཉིས་འདུག་འདུག་འདུག་ད་འདི་འདྲ་རེད། ད་སྙིང་རྗེ་ཨ་ཁུ་ཁོ་རང་གིས་པེ་ཤ་བསྡུ་རུབ་བྱེད་ར། བྱས་ཙང་ད་ང་རང་ཚོ་མི་མང་རང་ཆེད་དུ་རེད། ཨ་ནི་འདི་ལ་གནས་སྐོར་ག་སླེབས་མཁན་རོ། གོང་ས་མཆོག་གི་ཕོ་བྲང་སྐོར་མཁན། ཁོ་རང་ཚོ་ལ་ད་ཁེ་ཕན་ལབ་ན་ཁོང་ཚོ་ཆེད་དུ་རོ། ཁྱེད་རང་ཚོ་ཡིན་ན་སྐོར་ར་ཡག་སྐོར་ཐུབ་པའི་ད། དགོང་དག་ལ་དཀའ་ངལ་མེད་པ་རོ། མང་ཆེ་ངོ་མ་ག་རེ་བཤད་སྐོར་ལབ་ན་དགོང་དག་ནག་ཁུང་རེད་ལབ་ནི་རོ། ཨ་ནི་སྐོར་ར་འགྲོ་དུས་ཡང་དོམ་ཐུག་གི་རེད་ལབ་ཕྱིར་རོ། ཞེད་སྣང་བྱེད་མཁན་ནི་མང་པོ་ཡོད་རོ། དེ་འདུག་དེ་སོ་ལར། དེ་ལ་ཨ་ཁུ་སོ་ལར་གཉིས་སྒར་ཞིག་གཟིགས་དང་། ཆུ་འདི་ས་ཟེར་ད་ངས་ས་ཆུ་ཚང་མ་ཉོ་དགོས་རེད། ཆུ་འདི། ཆུ་ཚང་མ་ཉོ། འདིར་མ་པའིབ་འཐེན་བྱེད་དགོས་རེད། ཨོ་ཧོ། འདིར་མ་མོ་ཊ་ཡོང་ས་ཡོད་མ་རེད་པ། རེད། བྱེ་མ་དང་རྡོ་རུག་དེ་ཚ་ཡི་གེ་སྤུངས་བཞག་ཨ་ལེ། ཨ་ལེ། དེ་ནས་ཁོ་ཚོ་མི་ལེ་བར་ཚོ་གི་ཨོར་གོ་བྱེད་དགོས་རེད། ཨ་ལེ། ཡིན་ཙང་དེ་འདྲའི་དཀའ་ལས་ཁག་པོ་འདུག་ད་ནི་རོ། ད་ལྟ་དེ་དང་པོ་དེ་ང་རི་ལིང་འདི་བྱས་པ། རྗེས་ལ་དངུལ་ཡག་པོ་བྱུང་སོང་ན་ཆག་ཆོག་འདི་ཚང་མ་རི་པེར་བྱས་ཡིན། ཨ་ལེ། ཟུར་དུ་ཚང་མ་འདི་བྱས་ཡིན་པ། དེ་ད་ལྟ་ལ། ཁོ་ཚོ་ལས་གཞི་མང་པོ་ཡོད་ལ། ལས་ཀ་མང་པོ་འདུག་ནས། ཚང་མ་ལོ་རྒྱབ་སྐྱོར་གནང་རོགས་བྱེད་དང་རོ། ཚང་མ་ད་འདི་ཚང་མ་ཡག་པོ་ཆགས་ཀྱི་རེད་ལ། དེ་ནས་ཆུ་འགྲོ་ས་ན་ལི་དང་ནི་ཆག་ཆོག་དེ་ཚང་མ་འདི་བྱས་ཡིན་པ་ལ། ད་ལྟ་ནི་དངུལ་དེ། དཀའ་ལས་ཁྲིད་རོ། ད་ལྟ་སྙིང་རྗེ། ཨ་ཁུ་ཁོ་རང་གི་པེ་ཤ་མང་བ་འགྲོ་སོང་ལ་ཟེར་རོ་སྙིང་རྗེ། འོན་ཏེ་ཨ་ཁུ་ཁོ་རང་གི་སྦ་ཁུག་ནས་ཤོར་ཟེར་རོ། ཁྱོད་རང་ཚོ་ཞལ་འདེབས་མང་གནང་རོགས་བྱེད་དང་རོ། སྙིང་རྗེ་ཨ་ཁུ་ཁོ་རང་ལས་ཀ་ཁོ་རང་འདིར་བྱེད་ད་ཁ་ལོར་ད། ད་ལྟ་མི་མང་ཆེད་དུ་རང་རེད་ད་འདི། སྤྱི་པའི་ལས་ཀ་རང་རེད་རོ། སྙིང་རྗེ་ཁོ་རང་གི་དང་དུ་བླངས་ནས་བྱེད་ཀྱི་འདུག་དངོས་གནས་ཡག་པོ་ར་ལས་ཀ་དེ་འདྲས་རོ། དེང་སང་སུས་བྱེད་དེང་སང་དུས་ཚོད་ལ། ཨ་ནི་ཨ་ཁུ་ཁོ་རང་བྱེད་པ་ཙམ་གྱིས་ད་ང་རང་ཡང་ད་ཞེ་པོ་ཞིག་བྱེད་མི་འདུག་རོ། རྗེས་སུ་ཡི་རང་མ་བྱེད་རོ། ཨ་ནི་བརྙན་ཐུང་གཅིག་བཟོས་རེད་ཤག་ཨ་ནི་ཁྱོད་རང་ཚོ་རྒྱབ་སྐྱོར་གནང་རོགས་བྱེད་རོ། ཨ་ནི་གླིང་སྐོར་ལ་ཁྱོད་རང་ཚོ་ཕེབས་ཡིན་རོ། འོ་འདི་གི་རོ། སྐུ་མཁྱེན་བསམ་ཤེས་དགོངས་བྱས། རྒྱབ་སྐྱོར་གནང་རོགས་བྱེད་རོ། འདི་ནི་ལམ་ཁ་ཞང་ཁ་ཆུང་ཆུང་མ་ད་འདི་རྒྱ་ཆེ་རུ་བཏང་གི་ར་ཚོ་ལ། ད་འདི་ཚང་མ་འདི་བྱེད་འོ་ད་འདི་ལ་ཆག་ཆོག་འདི་ཚང་མ་བཟོས་ཡ། ལམ་ཁ་གཉིས་བཟོས་འདུག་ཨ་ཁུ་གཅིག་འདི་བར་ནས་སྤྲོད་ཡག་པོ། རྙིང་པ་འདི་ལམ་ཁ་རྙིང་པ་འདི་རེད། རྙིང་པ་འདི་རེད། རྙིང་པ་ལ་འདི་ཚང་མ་བཟོས་ད། ལ་འདི་ལ་ཆག་ཆོག་འདི་ཚང་མ་རི་པེར་བྱེད་འོ། རི་པེར་བྱེད། ད་དངུལ་གྱི་དཀའ་ངལ་འཕྲད་དེ། དཀའ་ངལ་འཕྲད་དེ་རེད་ལ་ཟེར་ཡིན། ཨོ་ཁེ། ཨོ་ཁེ་རེད། ཨོ་ཨ་ཁུ། ཨོ་ཁེ་རེད། ཨ་ཁུ་བཀྲ་ཤིས་ཚེ་རིང་། ལས་རོགས། ཨོ་ཁེ་རེད། ཨ་པྲ་ལེགས་རེད། ནིག་ནེམ་ཨ་པྲ་ལེགས་རེད། ཨ་པྲ་ལ་སོ། ཨོ་ཁེ། ཨ་པྲ་ཊིམ་གོལ་ཀི་པར། ཨ་པྲ་ཊིམ། ལ་སོ། ཕུཊ་བོལ། ཨོ་ཁ་སི་མ། ཨོ། རེད་ལ་མི། ཨ་ལེ། ཕུཊ་བོལ་རྩེད་མཁན་རེད། རེད་ཕུཊ་བོལ་རྩེད་མཁན་རེད། ཨ་ལེ་ཨ་པྲ་ཊིམ་རེད། ཨོ། དཔེ་ཡག་པོ། དེ་ཨེག་སར་སའིཛ་སྐོར་ཞོགས་ཀ་ཡ་པེག་ཊིས་འགྲོ། ཉིན་གུང་དེ་བི་ཟི་རེད་གླིང་སྐོར། དེ། ཞོགས་ཀ་ཡ་འགྲོ་ཚུར་དྲུག་པ་ལ། དཔེ་ཡག་པོ། ཡ་ཊི་སི་སྐོར་འགྲོ་པེག་ཊིས། ཉི་མ་འདི་ང་ཚང་མ་ཤིང་ནགས་རེད་ལ། ཨ་ལེ། ཤིང་ནགས་བྱས་ཟ་འབུ་དང་ཚེར་མ་དང་དེ་འདྲ་བྱས་ནས་རོ། ཨ་ཧ། ཟ་འབུ་དང་ཚེར་མ་བྱས། ཨ། འདི་ང་ལ་མཆོད་རྟེན་བདུན་ཡོད་རེད། ཚང་མ་དེ་ཆག་དེ་རེད། མཆོད་རྟེན་བདུན་ཚང་མ་ཆག་དེ་རེད་རོ། འདི་ང་ལ་ཟ་འབུ་དང་ཚེར་མ། ཚང་མ་བསྐོར་བྱས་འདི་བྱས་པ། བསྐོར་བྱས། ཡི་གེ་མཆོད་རྟེན་མདུན་འདི་ཨ་ནི་ཉམས་གསོ་བྱས་པ་དེ་ལོ་40་འགྲོ་བ་རེད། དེ་དུས་ག་ལ་ཨ་ནི་ཉམས་གསོ་བྱས་ཀྱི་ཁོ་ཚོ་རོགས་པོ་འདི་གནང་སོང་། ང་ཚོ་རྣམ་ཅོག་དགེ་རྒན། རྣམ་ཅོག་དགེ་རྒན་ཁོ་རང་ཚོ་གི་དངུལ་འདི་ནས་བསྡུ་རུབ་བྱས་གནང་སོང་། ལགས། འདི་མཆོད་རྟེན་འདི་ཚང་མ་ཉམས་གསོ་བྱས་པ་ལ། ཨ་ནི་ཉི་མ་འདི་མཆོད་རྟེན་འདི་ཚང་མ་བླུགས་འདི་བྱས་ཨ་ནི་ཚང་མ་པླ་སི་ཊར་བརྒྱབ། ཨ་ནི་དང་པོ་ཚོན་དཀར་པོ་བཏང་ཡིན་པ། དཀར་པོ་བཏང་འདི་ག་ལ་མི་འདི་ཚོ་ཆུ་ནང་བཏང་། ཨ་ནི་ངས་འདི་གསེར་རྩི་བཏང་བཞག་ཡིན་པ་ལ། གསེར་རྩི་བཏང་འདི་བྱས། རྗེས་ལ་ནི་ས་ཆ་འདི་ཡོད་རེད་བ། འདི་གཙང་མ་བཟོས་འདི་ནས་མེ་ཏོག་འདི་བཏབ་ཡིན་པ་ངས་ལས་རོགས་ང་གཉིས། ཨ་ལེ། འདི་ད་འདི་ང་དང་ཨ་ནི་ངེད་ཀྱི་རྣམ་ཅོག་དགེ་རྒན་ཁོ་ཚོ་གི་ཕྱག་དངུལ་ནང་འདི་བྱས་སོ། རྗེས་ལ་ངེད་ཀྱི་ཨ་ནི་འདི་ས་ཆ་སྟོང་པ་ཆགས་བསྡད་ཡོད་རེད། འདི་མེ་ཏོག་འདི་བཏབ་བཞག་པ། བཏབ་བྱས་ཨ་ནི་འདི་དང་པོ་ད་ངའི་མིང་བྲིས། ད་འདི་འདི་རེད། སྲང་ལམ་ཡིན་ལ། ཨ་ལེ། སྲང་ལམ་ཟེར་ནས། འདི་ཨེམ་ཊི་ནེ་སི་པཱག་འདི་རེད། ཨེམ་ཊི་ནེ་སི་པཱག་ད་སྒོ་རྒྱལ་སྒོ་འདི་རེད། ཨ་ལེ། འདི་སྲང་ལམ་རེད་ལ། ཨ་ལེ། ཊེ་རེས་པཱཐ། ཨ་ལེ། ཊེ་རེས་པཱཐ་རེད། ཊེ་རེས་པཱཐ་ཟེར་རོ། ལགས་སེ། ཉི་མ་ལས་གཞི་ད་འདི་སྒང་ནས་རེད་ལ། ལགས་སེ། ཉི་མ་ལས་གཞི་འདི་སྒང་ནས་བྱས། འདི་ལ་འབུམ་17་ལྷག་འགྲོ་རེད་ལ། འདི་སྒང་ནས་བྱས། ཉི་མ་ལས་གཞི་འདི་འདི་རེད་ལ། འདི་སྒང་འདི་ལ་འབུམ་17་ལྷག་འགྲོ་རེད། འདི་ག་ཚང་མ་འདི་རྩིག་པ་ཚང་མ་འདི་ནས་རྩིག་པ་རེད། རྩིག་པ་བྱས་ཨ་ནི་ཡི་སྒང་མཆོད་རྟེན་འདི་བཟོ་གི་བཟོ་གི་བཟོ་གི་བྱས་ཨ་ནི་འདིར་ལམ་ཁ་འདི་བཟོ་གི་བཟོ་གི་ཡོང་ཡིན་པ་ལ། ད་མེན་རྒྱལ་སྒོ་འདི་རེད་ལ། ཉི་མ་ནས་ངའི་མིང་བྲིས་ཡོད་རེད་དེ། བྱང་ཆུབ་རྡོ་རྗེ་གླིང་ག་བྲིས་པ། ཨ་ནི་ཁོ་ཚོ་གི་མི་དེ་ཚོ་གི་ཡང་འདི་བྱས་ཡག་པོ་མི་འདུག་ཟེར། ཨ་ནི་ངས་སྟོང་ཉིད་གླིང་ག་བཟོས་ཡིན་ལ། སྟོང་ཉིད་གླིང་ག་དེ་ཨེམ་ཊི་ནེ་སི་པཱག་ཊ་རན་སི་ཕོར་མར་བྱང་ཆུབ་རྡོ་རྗེ་ང་ཡིན་ལ། དཔེ་སྙིང་རྗེ་མོ་ཟེར་ཤག་འདི་འདི་རེད་ལ། ལགས་སེ། ད་ཊུར་ཆུང་ཆུང་ཅིག་ཁྱེད་ཚོ་ལ་ཡ། ད་འདི་ཨ་ནི་ང་ཚོ་གི་ད་ཁང་ཚན་ཆེ་ཚན་རྒྱག་རོགས། ཁང་ཚན་ཆེ་ཚན་འདི་ཨ་ནི་འདི་ག་ལ་སྐད་ཆ་དྲིས་པ་དེ་འདི་ག་ལ་ཨ་ནི་འདི་གསེར་སྐུ་རིན་པོ་ཆེ་གི་ཨ་ནི་འདི་རིང་བསྲེལ་བཞུགས་ཀྱི་འདུག་ལགས་སེ། གསེར་སྐུ་རིན་པོ་ཆེ་རིང་བསྲེལ་དང་ཨ་ནི་བླ་མ་བླ་ཆེན་ཁག་གི་རིང་བསྲེལ་བཞུགས་ཀྱི་འདུག་ཨ་ནི་འདི་གི་ད་དེ་ལ་ཡང་ཚིགས་བཅད་ཅིག་བྲིས་བཞག་ཡོད་རེད། ད་མི་སེམས་པ་འཁུལ་ཡ་ཆེད་དུ། ད་འདི་དང་པོ་ང་ཚོ་འདི་མཆོད་རྟེན་ཉམས་གསོ་བྱེད་དུས་ག་ལ་ཁོ་རང་ཚོ་གི་ཕྱག་རོགས་གནང་རེད་དེ། ལགས་སེ། ཨོ་ཁེ། ཉི་མ་འདི་ཚེར་མ་དང་འདི་འདྲ་ཡོད་རེད་ལ། ཚེར་མ་བྱས་འདི་འདྲ་ཡོད་རེད། ཚང་མ་གཙང་མ་བཟོས་ཡོད་འདི་ཕྱིན་པ། ཨ་ནི་འདི་རྗེས་ལ་ཨ་ནི་ས་ཆ་སྟོང་པ་ལྷག་གི་འདུག་ཨ་ནི་ངས་འདི་འདི་བཟོས་བཞག་ཡིན། ཨེམ་ཊི་ནེ་སི་པཱག་བཟོས་བཞག་ཡིན་ལ། ད་འདི་ལ་ཨ་ནི་ཆར་པ་ཆུ་ཆར་པ་བཏང་ན་ཆུ་ཟག་ཟག་བྱས། འདི་ལུས་སྡོང་ཡིན་ལ། ད་རྗེས་མ་ནས་ད་ཆར་དུས་སྒང་ལ་འདི་ལ་ནི་མེ་ཏོག་འདི་ཐལ་བ་འདི་བཙུགས་དགོས་དྲན་ཏེ། རེད་རེད། ད་འདི་གདན་ས་དང་ཚང་མ་ཡོད། འདུག་དངོས་གནས། འདི་སྐུ་མདུན་གྱི་མཚན་རེད་ལ། I love Dalai Lama ལ་འགྲོ། ཕ་ཕྱོགས་དེ་ལ་འདི་ང་བོད་ལ་དགའ་ཟེར་ཏེ། འདི། I love Dalai Lama. འདི་ས་སྟེང་མཐོང་སོང་། ཨེམ་ཊི་ནེ་སི་པཱག་རེད་ད། ད་དེ་ལ། ང་བོད་ལ་དགའ་ལ་ཡིན། ཕ་ཕྱོགས་ཕ་ཕྱོགས་ཡ། ང་བོད་ལ་དགའ། ང་བོད་ལ་དགའ་ཆེ་ཆེ་ར། ཨོ་ཧོ། ལམ་དེ་ནས་འགྲོ་ལ། དེ། དེ། འདི་ལ་ང་བོད་ལ་དགའ་ཟེར་ར། དེ། ང་བོད་ལ། ང་བོད་ལ་དགའ་ཆེ་ཟེར་ར། འདི་ལ། པར་རྒྱག་ས་ཚོ་ཡག་པོ་འདུག་ར། ད་ག་རང་དེ་ང་ཚོ་དེ་སིན་ཏན་དེ་ས་ད་ག་རང་གང་དུ། ད་ཆར་དུས་སྒང་ལ་ད་འདི་གཉིས་ལྟ་བའི་ག་རུ་ལྟ་བའི་རེད་ཡ། ཉི་མ་གཉིས་ཤིང་ཏོག་བརྒྱ་དང་བརྒྱ་དང་ད་ལྟ་ཡ་བ། ཨ་ནི་འདི་རྒྱབ་ལོགས་ལ་ཀུ་ཤུ་སྡོང་པོ་དེ་བཏབ་ཡོད་བ། ཀུ་ཤུ་ཡག་པོ་སྐྱེས་མི་འདུག་ཀུ་ཤུ་དང་ཨ་ནི་ཚ་ལུ་མ་དང་དེ་བཏབ་བཞག་བ། ཨ་ལེ། ནིམ་བུ་དེ་བཏབ་བཞག་འདི་ནིམ་བུ་རེད་འདུག་ཨ་ལེ་ཧོ། འདི་ཆུ་ཆུ་འདི་ནིམ་བུ་དེ་ནིམ་བུ་ཡ་ཚར་གི་མི་འདུག་ལ། ཨ་ལེ། ད་དེ་མེ་ཏོག་དང་འདི་འདི་ཆ་ཡིན་མ་ལ། ཤིང་ཏོག་བཏབ་ཤིང་ཏོག་ལེ་ལོ་སྐྱེས་མི་འདུག་ཡག་པོ་སྐྱེས་མི་འདུག་ཨ་ལེ། དེ་དེ་ལ་ཀུ་ཤུ་དང་ཚ་ལུ་མ་དང་དེ་བཏབ་བཞག་བས་ནིམ་བུ་བཏབ་བཞག་བ་ལ། ཨ་ཧོ། ནིམ་བུ་འདི་ཚར་ལོ་བྱས་འདུག་འདི་ནིམ་བུ་རེད་འདི། སྡོང་པོ་འདི། ནིམ་བུ་བཏབ་བཞག་ནིམ་བུ་རེད་འདི་ནིམ་བུ་རེད། འདུག་ཤིང་ཏོག་ཚོ་ཡག་པོ་སྐྱེ་གི་ཡོད། ད་མེ་ཏོག་ཚོ་འདི་སྐྱེ་ད་འོ་སྐྱེ་གི་འདུག་མི་མང་ཚོ་ཡང་འདི་བཀོག་འགྲོ་འདུག་ད་མེ་ཏོག་དཔེ་ཡག་པོ་སྐྱེ་གི་འདི་ལ། འདུག་འདུག་འདུག་མཚམས་མཚམས་ལ་ནི་དཀར་པོ་ཤར་གི་རེད། མཚམས་མཚམས་ལ་པིང་བྱས། མཚམས་མཚམས་འདི་བྱས་རེད། ཚོན་ཁྲ་གཉིས་གསུམ་ཞིག་བསྡད་ཡོད་རེད། རྩེ་མོ་འདི་ནི། ཨ་ནི། འདི་ལ་སྡོང་པོ་གཅིག་ཁོ་རང་ལ་ཚོན་ཁྲ་འདྲ་མི་འདྲ་ཤར་གི་རེད། ད་ལྟ་སི་ཛན་མ་རེད་རོ། ཉི་མ་ད་ངས་ཆུ་འདི་ན་ཟ་གི་ཡོད་བ། ཆུ་འདི་ཟ་སྤྲང་གི་འདི་བྱས། རྗེས་ལ་འདི་ཟེར་ཡིན་པ། ཆར་པ་ཆུ་དེ་རོ། ད་ལྟ་སྤྲང་གི་ཡི་གེ་བཞག་བཞག་ད་ལྟ་ཆུ་ཉོ་བར་བ། རེད་རེད་རེད། རྗེས་ལ་ནི་ཕ་གི་ལས་ཀ་ཚར་སོང་སྤྲང་གི་བསྡད་ཚུ། ཆར་པ་ཆུ་དེ་ས་འདི་འདི་རེད། ཨ་ནི་འདི་ལ་ཨེམ་ཊི་ནེ་སི་པཱག་གི་མེ་ཏོག་འདི་ཚོ་འདི་བྱས་ཡིན་པ་ལ། རེད་རེད་རེད། འདི་རྒྱབ་ལོགས་ལ་ཀུ་ཤུ་བཏབ་པས་ཀུ་ཤུ་ཡག་པོ་སྐྱེས་མི་འདུག་ཨ་ལེ། འདི་མཆོད་རྟེན་འདི་ཡོད་རེད། མཆོད་རྟེན་འདི། ཉི་མ་ད་འདི་ཚང་མ་ཚེར་མ་དང་ཟ་བུ་རྐྱང་རྐྱང་རེད། ཨ་ལེ། ས་ཆ་གུ་ཡངས་པོ་ཆགས་རེད། དཔེ་གུ་ཡངས་པོ་ཆགས་ཤག་ད་མི་བསྡད་ས་ཡོད་རེད། དེ་ལ་བསྡད་ས་ཡོད་རེད། སྒང་ལ་བསྡད་ས་ཡོད་རེད། འདུག་འདུག་འདུག་དེ། དེ་ལ་མཆོད་རྟེན་མདུན་དུ། མཆོད་རྟེན་དེ་འདྲ་རྒྱབ་སེ། གསེར་སྒམ་རིན་པོ་ཆེ་གི་རིང་བསྲེལ་ག་གེ་ཧ་གོ་མི་འདུག་ལ། གསེར་སྒམ་རིན་པོ་ཆེ་རིང་བསྲེལ་ཡོད་རེད། ཨ་ནི་བླ་མ་བླ་ཆེན་ཁག་གི་འདི་ཡོད་རེད། ལགས་སེ། ད་ལོ་40་ལྷག་ཙམ་བར། ཨ་མ་ས་ཆ་ཅིམ་འདྲ་བོ་སུ་ད། དེ་ལ་བསྡད་ས། ཆ་གཏོང་སྐྱིད་པོ་ཞིག་བསྡད་ས་འདུག་ར། དེ་རྒྱབ་ལོགས་ཀུ་ཤུ་བཏབ་ཡོད། ད་ཀུ་ཤུ་ཡག་པོ་སྐྱེ་གི་མི་འདུག་དེ་རྒྱབ་ལོགས་ལ་ཀུ་ཤུ་དེ་བཏབ་ཡོད། ཡག་པོ་སྐྱེ་གི་མི་འདུག་ཨ་ལེ། ད་ཨ་བོ་མི་རྗེས་ལ་མ་འོངས་པ་མེ་ཏོག་མང་པོ་བཏབ་པའི་རྩིས་ཡོད་ཟེར་རེད། ལོ་ལ་མེ་ཏོག་བཏབ། ར། ད་དེ་ད་དུང་བཏབ་དང་དཔེ་མང་པོ་བཏབ་འདུག་ར། ཡོད་ཡོད་རེད། དེ་ཆུང་ཆུང་ཆུང་དཔེ་མང་པོ་བཏབ་ཟེར་དེ། དེ་འདི་རེད། འདི་ག་རེ་འདི་རེད། ཚ་ལུ་མ་འདྲ་བོ་ཅིག་ཡོད་རེད་དེ། ཨ་ལེ། ཁོ་ལོང་གི་མི་འདུག་ཅེས་ཁོ། ལགས་སེ། དེ་ནས་ཨ་ཁུ་རྗེ་དཔེ་དགའ་བོ་བྱུང་སོང་ལོ། ཨ་ནི་ལས་ཀ་མུ་མཐུད་གནང་རོགས་བྱེད་ར། སེམས་ཤུགས་མ་ཆག་རོགས་བྱེད་ལ། ལགས་སེ། ཐུགས་རྗེ་གནང་།